འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། བདེ་པོ་ཡིན་གྱི་རེད། Good morning. ད་good morning ད་མ་རེད་ད་ལོ། ཡིན་ནའི་ད་ཁྱོད་ཚོ་ཞོགས་ཀས་ལྟ་ཡི་དོང་ཆེན་good morning because ད་རིང་ཆུ་ཚོད་ད་ལྟ་ག་ཚོད་མ་འགྲོ་ད་guess བྱེད་ད། ལྔ་དང་སྐར་མ་4་རེད། ང་ནང་བསྡད་བསྡད་ཅོ། ད་རིང་ཉི་མ་ཡང་ཞོགས་ཀས་ལངས་པ་ད་ཡ་ག་ལབ་དགོས་རེད། མེ་སེ་ཇི་སླེབས་སོང་། ཨ་ནི་ད་རིང་ཆར་པ་འགྲོ་རྒྱག་དེ་གནམ་གཤིས་ཡོད་གྲང་མོ་འདུག་ཡ། ཨ་ནི་ནང་ནས་ལས་ཀ་བྱེད་ལབ་སོང་ཡ། ཨ་ནི་ཁོ་རང་མི་ཊིང་འགྲོ་བྱས་ཡོད་ལབ་སོང་། ཨ་ང་ཉལ་ས་རང་ན་ཡིན་རང་རྐྱང་ཉལ་འོ་བསམ་སོང་། ད་གཅིག་གཉིས་སད་ཚར་ར་ནི་ཉལ་ཐུབ་མི་འདུག་ཨ་ནི་ཁ་པར་དང་འདི་བསྡད་ཅོ་ཨ་འདྲས་འདྲས་ཕྱིན། ཁོ་རང་ང་ཚོ་ཅིག་ཨིན་སི་ཊ་གྷ་རམ་ཅིག་ཏུ་ད་ག་སེ་རིལ་འགྲོ་ཅིག་ཚུ་མ་ཅིག་བཟོས་བྱས་ནི། ཕོན་རོ་ལྟ་འདྲ་བྱས་ནས་ལྟད་མོ་རོ་ལྟ་ནས་ཏེས་ལྷག་སོང་། ད་ཁ་ལག་རོ་ཅིག་ཟ་དགོས་བསམ་སོང་། མ་ར་ངས་ཞོགས་ཀས་ཅི་ཟ་མ་ད་དེ། ངེད་ཀྱིས་དང་པོ་ཨ་ལུ་དང་ཕུལ་གོ་བི་འདྲ་བཟོས་ཡིན་པ། རྗེས་ལ་ངེད་ཀྱིས་འབྲས་དེ་འདྲ་ཞིག་ནང་ལོགས་བཏང་ཡིན་པ། སོ་བྲོ་བ་ཞིག་ལྟ་བ་ར། ཞིམ་པོ་ཤ་ཞིག་ད། སི་ཝེ་གོ་སི་ཝེ། ཡ། This time ཡང་ངེད་ཀྱིས་སི་ཝེ་འོ་བཟོ་བསམ། སི་ཝེ་ཨེ་འདྲ་ཞིག་ནང་དུ་བཟོ་མ་ཟ་ཡག་པོ་བྱུང་སོང་ཡ། ང་རང་ཏག་ཏག་དང་སར། ཨ་ནི། ད་ངས་ཁྱོད་ཚོ་ཡ་ག་ལབ་རེད། ང་མ་ཌི་རིད་ལ་འགྲོ་ནས་ངས་ག་ཅི་ཡ་like ཉི་མ་རྟག་པར་ཡ་ཅིག་ཆུང་ཆུང་པོ་བསྡད་བསྡད་ཅག་ད་ཁྱོད་ཚོ་ངས་ཉི་མ་ཁ་ཤས་ད་འགྲེལ་བཤད་རྒྱག་ཡ། དང་པོ་ཡ་ད་ང་ཡ་བི་ཌིའོ་མང་པོ་བཟོས་རང་མ་བཟོས། ངས་དང་པོ་སྒྲུང་ཅིག་བཤད་དགོས་ལབ་སོང་དེ་ཁ་རོག་ཡ། ད་ང་དེ་མ། དང་པོ་བོད་པ་ཐུག་ས་ག་དུས་ཐུག་སོང་ཟེར། ང་ངེད་ཀྱི་བཱས་སླེབས་སོང་ལབ་ནས་བི་ཌིའོ་ཞིག་བརྒྱབ་དང་། དེ་རྗེས་ལ་ཡ་ནང་ལོགས་འཛུལ་ད་ཝེ་ཏེ་སླེབས། གཅིག་དང་ཏེ་སླེབས་བོད་པ་རེད། ངས་ནི་འདི་ནས་ཡིན་ན་བསམ་སོང་། མ་ཌི་རིད་ནས་ཡིན་པ་ལབ་ད་མ་ཌི་རིད་ནས་མ་ཤི་ཁོང་ཚོ་ཧྥ་རན་སི་རང་ནས་རེད་ཤག་ཨ་ནི་མ་སྐད་བཤད་བཞིན་པ་ནི་ཁོང་ཚོས་མཇལ་གར་ས་དེ། དེ་ངས་ཡུ་ཊུབ་དེ་བལྟས་ཡོད་ལབ་ས། ཁོང་ཚོ་ང་ལས་ཧ་གོ་དང་། ཨ་ནི་ག་ལབ་རེད། ཡིན་ནའི་པི་ལེ་ནིང་ཡོད་like འདྲ་བོ་རུ་ག་དུས་ཏག་ཏག་རྒྱག་ཅག་ང་ཡོད་ཆུ་ཚོད་ཡོད་ཁོང་ཚོ་3་པ་ལ་རེད་ད། ང་3་དང་ཕྱེད་ཀ་ལ་རེད་ད། ང་རང་ཉེས་ཉེས་སླེབས་རེད། ངས་ཁྱོད་ཚོ་ལབ་ས་ང་ཉེས་སླེབས། ང་རྐུབ་བཙུགས་བསྡད་ཡིན་ལབ་ས། ཏག་ཏག་ཕར་ལ་སླེབས་ག་དུས་རྒྱག་ས། ང་ཚོ་ད་ག་སེ་རྒྱ་མ་སྐད་ཤེས་ཧ་གོ་བྱས་ནི་ནང་ལོགས་མཉམ་དུ་འཛུལ་བཞིན་ཆུ་ཚོད་3་པ་ལ་ང་ཡོད་3་པ་མཉམ་དུ་འཛུལ་ཁོང་ཚོ་བཏང་གི་འདུག་ཡ། ནང་ལོགས་འཛུལ་སྐད་ཆ་འགྲོ་བཤད་བྱས་ནས་ཡར་མར་བི་ཌིའོ་མཉམ་དུ་བཟོས་པར་འགྲོ་མཉམ་དུ་རྒྱག་འགྲོ་ཅི་འགྲོ་བྱེད་ར། ཨ་ནི་བ་ཁོ་རང་ལ་ཕྱི་ལོགས་ལ་ཡ་ད་ག་སེ་ཀེ་ཧྥེ་ཤོབ་ར་ལབ་ར་ཡ་ང་མུ་བཙོང་ས་ཨེ་འགྲོ་ཞིག་འདུག་སི་ནེག་ཟ་ས་རོ། ང་ཚོ་ཕར་འགྲོ་དང་པོ་3་པ་འཛུལ་ས་ང་ཚོ་4་དང་ག་ཚོད། 4་དང་50་འགྲོ་ནས་ཕྱི་ལོགས་ཐོན་ཡིན། ང་ཚོ་བཞུགས་དེར་ནང་ལོགས་ལ་ཅིག་ལྟ་ཡ་སི་ཊེ་ཌི་ཡམ་ནང་ལོགས་ལ་ཅིག་རྐུབ་བཀྱག་རྐུབ་བཙུགས་ཡ་དེ་ཁོ་རང་ཏེས་བསྡད་བཞག་ག་ལ་ནས་འོད་ཆེན་པོ་དེ་འོད་སྙིང་རྗེ་མོ་དེ་ཡ། ང་ཚོ་ཏེས་སྐད་བཤད་བཞིན་བསྡད་དེར་ཧ་འོ་ཡ་བུ་མོ་རང་ཁ་མང་པོ་རང་ནི་ང་ཡ་སྒྲུང་བཤད་ཁོང་ཚོ་སྒྲུང་ཕར་ཚུར་རེ་ར་སྐད་བཤད་བསྡད་བཞག་ཏེས་ཏེས་མི་ཀོ་མོན་འགྲོ་བའི་རྗེས་ང་ཁ་ལག་ཐུག་འགྲོ་བྱེད་དང་སྐད་བཤད་དེ་ར་གཅིག་དེ་ཆུ་ཚོད་6་དང་སྐར་མ་10་རེད་ཤག་ལ་ད་ཉལ་ཡ་བཞག་ང་ཆུ་ཚོད་ལོ་ཀར་6་དང་ཕྱེད་ཀ་ལ་སྒོ་རྒྱག་གོ་ར་ངས་ག་ཅིག་ཤོག་གུ་པི་རིན་ཊི་ཡོད་ར། ལོ་ཀར་ག་ཅིག་དེ་ང་ལ་ཀོན་ཕོར་མེ་ཤན་རག་དུས་ཨེ་འདྲ་བྲིས་ཤག་important notice ལབ་ཤག་གལ་སྲིད་ཁྱོད་ཚོས་ཊའི་མིང་ལ་མ་ནན་ན་ལབ་ཤག་སང་ཉིན་ཞོགས་ཀས་མ་གཏོགས་ནན་མ་ལབ་ཤག་ད་ང་དངངས་སྐྲག་སྐྱེས་སོང་ཨོ་ཡ། དེ་དེ་མ་ཡ་བཱས་ལྟ་ན་ནི་སྐར་མ་40་རེད་ཤག་ད་ཊེག་སི་ང་ཊེག་སི་ཅིག་སླེབས་དུས་ཡ་ཡང་ཁོ་ཚོས་ཡ་མེད་པ་བཟོས་འདུག་ད་མོའི་ཊེག་སི་ང་ཡང་ངའི་ཊེག་སི་ང་ཡང་ཕ་ནས་མ་ཡ་ངའི་ག་ཅིག་སླེབས་རོགས་ཡོད་རེད་བསམ་ལ་མོ་ལ་ཀེན་སེལ་བཏང་ལབ་ན་ཡང་ངས་དེ་རི་ཕིའུ་སི་ཆགས། ཡང་ང་ཀེན་སེལ་བཏང་ཕར་ནས་བཏང་ཨེ་འདྲ་བྱས་ནས་ཡོད་ལྷག་ཟེར་ཡིན་ཅེ་ཁ་ལག་དེ་ཅེ་ཁ་ལག་ལབ་རེད། སི་ནེག་སི་འདྲ་བོ་ཅིག་ང་ཚོ་ཇུས་འདྲ་བཏུང་འདྲ་བྱེད་ར་འོན་ཏེ་སྦྱིན་བདག་ཁོ་རང་ཉིད་རང་གི་ཐོན་སོང་ཡ་ཨ་ནི། འདི་ཅིག་ཊེག་སི་ཡ་མོ་རང་རང་གི་སྤྲད་སོང་ཡ་ཡིན་ཅེ། ད་ངས་འདི་ནི་མ་ཡ་ཡང་ང་སྒྲུང་ད་ལེན་ད། ཁོ་ཁོ་ལས་ཅོ་ནང་ལོགས་ཕ་ད་རང་སྐྱེལ་ཡིན་ལས་ཅོ་ཊེག་སི་ནང་གཅིག་པོ་བཏང་མེད་ལ། ང་ཚོ་ཕར་འགྲོ་ལོ་ཀར་ཏག་ཏག་ཨ་ལེ་འོང་འདི་ངས་ང་ཚོ་ལོ་ཀར་མོ་ཡི་ཕོན་ནམ་བར་ལ་ཕོན་བཏང་འགྲོ་བྱེད་ཙང་ནི་ང་ཚོ་སྐད་བཤད། ཁོང་ཚོས་ལས་ཅོ་ཨོ་ཨེག་སི་ཊེན་ཌི་བྱས་ཡིན་ལ་ཨེག་སི་ཊེན་ཌི་བྱས་ན་འགྲིག་གོ་རེད། ཁྱོད་རང་ཀོཌ་ཁྱོད་རང་འདྲ་མིན་ན་ཁྱོད་རང་རང་གི་མ་གཏོགས་ཁ་དཔེ་གཏོང་མ་རེད། ཨ་ལེ་ཡ་ཡ་ལེ་ད་ནི་ཕར་ལ་ཁ་དཔེ་ཡིན་ད་ཡང་། ནི་སྒོར་མོ་གཅིག་དང་ག་ཚོད་ཡིན་ཨེག་སི་ཊ་རུ་སྤྲད་བ་ཁྱེད་ག་མི་འདུག་ཨེག་སི་ཊ་སྤྲད་ན་ད་ཡིན་ནི་བེ་ཡིན་མ་བསམ་ནས་ཡང་མིན་ན་ཡོད་དྲུག་ཕྱེད་ཀ་ལ་ཐོག་ལ་ནི་བེ་ཡིན་རེད་བསམ་ཡོད་ཅོ་ང་དངངས་སྐྲག་གི། བེག་ལ་ནེ་བ་ན་ང་ཤི་ནི་དྲན་པ་སོས་ཅོ་ཁྱོད་འདི་ན་ངས་འདི་མི་བི་ཡོད་ར་ལས་ཅོ་དེ་གཞན་པ་ང་དེ་ནས་མ་ཁ་ལ་རེ་ངས་ཡན་འདྲེ་ལ་བ་བསམ་ས་ཁྱེད་ཚེ་དངོས་གནས་བར་སང་ཉིན་ནས་ང་ཤོ་ལ་ན་ད་ང་རང་འགྲོ་ཤ་ར་ནི་ཁོ་རང་གཉིས་ཧྥ་རན་སི་རང་ནས་ར་ཁྱོད་རང་གཉིས་ཕ་འདི་དེ་ཅ་ལག་ཚང་མ་ཁྱེར་རོགས་པ་བྱེད་ཨ་ནི་ཇུ་མ་པེ་རི་སི་རོ་ཅེ་ལ་སླེབས་ན་ནི་ང་ཚོ་ཐུག་འགྲོ་ལས་ཅོ། ཨེ་འགྲོ་བསམ་སོང་། རྗེས་ལ་བེག་ལ་ནེ་བ་དང་ཨོ་ཀེ་དུས་མི་དེ་ཡོད་ར་ལས་ཅ་དེ་རུམ་དེ་ཅ། སེམས་པ་ལྷོད་ལྷོད་ཆགས་སོང་། ཨ་ནི་ཁོ་རང་གཉིས་ཀྱིས་ག་ལ་བ་རེད་ང་ད་ཊེན་ག་ཅི་པི་ལེཊ་ཕོམ་རག་རག་པ་དེ་ཡང་ང་ནང་ལོགས་ལ་ཅེག་ཨིན་བྱེད་བྱེད་པ་ཁོ་རང་ཚོ་གཉིས་ངའི་འགྲམ་རང་མཉམ་དུ་རང་བསྡད་སོང་། ཨ་ནི་ག་ལ་བ་རེད་ཐུགས་རྗེ་གནང་ལན་ཡ་ནི་ག་ལ་མི་གསར་པ་ཐུག་སྐད་ཆ་རོ་བཤད་བྱེད་ར་ནི་དགའ་བོ་བྱུང་སོང་། ནི་ཡ་ད་རྗེས་ལ་པེ་རི་སི་ལ་ར་ནི། ཐུག་གོ་ལེན་པ་རྗེས་ལ་ག་དུས་ཡོང་ནས་ར། ནང་བ་བྱུང་འདི་རེད་སེམས་པ་ཚང་མ་ལ་རུ་ཁེ་དེ་ཅོ་དང་ཡོད་ཅོག་དུ་ཡོང་། ཨེ་འགྲོ་བྱ་ནི་ད་རིང་ད་ང་ཡོད་ཐུགས་རྗེ་ཐང་ཆེན་ས་ད་མ་སར་སྟངས་ཀ་འགྲོ་ཡ་ད་ད་དུས་སུ་ཉོབ་དེ་ཤ་ལ་ན། གཟུགས་པོ་ཡོད་རེས་ངལ་ས་ན་འདི་དེ་ར་ཨེ་འདྲ་སྐྱིད་པོ་བྱུང་སོང་། ད་རིང་ད་ལྷོད་ལྷོད་ལྷོད་རྐྱང་ཆགས་སོང་ཡ། ད་ང་བསམ་ས་ཨོ་ཁྱོད་ཚོ་ད་སྐད་ཆ་ད་བཤད་དགོས་ར་ཟེར་བསམ་ཡ་ཅག་མཉམ་དུ་ངེད་ཀྱི་ཌེ་ལི་བི་ལོག་བི་ལ་རེད། ང་ཁྱོད་ཚོ་ལ་ངས་ཞུ་སང་ཉིན་ཤོག་སང་ཉིན་ཤོག་ཁྱོད་ཚོ་ཁ་ཤས་ཡང་སྒུག་བསྡད་ཅག་མ་སྒུག་ན་ག་ཡོང་མ་རེད་ད་ལ། ཨ་ནི་ཧོན་དེ་རེད་ངས་ཁ་ཅིག་མ་ཏྲིག་ཀ་ཅིག་དྲུང་ཨ་ནི་ཁོ་རང་ངས་མ་ཏྲིག་ལས་ར་ལས་ཅིག་བྱས་ཞུ་མི་འདུག་ཨ་ལ་སི་པེ་རིས་ལ་བྱས་བེད་མང་ང་དོ། ང་ཚོ་ཚང་མ་ག་རེ་བསམ་རེད་ན་ཨོ་City of Spain ལ་ར་ཅིག་ཞུ་བྱས་བསམ་བྱས་ཞུ་མི་འདུག་ཡང་། སོང་ཕྱིན་ཁྱེད་སི་ཁྱོད་རང་ཚོ་མ་ཏྲིག་འགྲོ་ཡ་ག་ཅིག་ཨེམ་འགྲོ་ཡོད་ན། ཨ་ནི། ཉི་མ་ཡང་གཉིས་ཏག་ཏག་རེད་ཤག་ཉི་མ་གཉིས་ཏག་ཏག་རེད་ཤག་ང་གཟའ་པ་སངས་ང་ཅིག་ཆུ་ཚོད་3པ་ལ་ཕར་སླེབས་ར། གཉིས་དང་ཕྱེད་ཀ་ལ་3པ་སང་ཁྱད་མེད་འགོ་ཚུགས་ས། 3པ་ནས་ཅིག་འོང་དེ་ཉི་མ་ཉིན་གང་ང་ཁྱད་མེད་རྫོགས་སོང་ཡོ། སང་ཉིན་དེ་ལ་ག་ལ་བ་རེད། པེ་ལེས་འགྲོ་ས། གལ་སྲིད་ཁྱོད་ཚོ་ཞུ། སི་ཊེ་ཌི་ཡམ་དེ་བཏང་ཡ་གྲུ་ཡིན་ན་འདི་དགོང་དག་རང་ལ་ཊི་ཀེ་ཊི་བཏོན་ནས་འགྲིག་ཤག་ཡོ། ག་རེ་ན་ངེད་ཀྱི་པེ་ལེས་འགྲོ་ནས་ནེག་སི་སྟོང་པ་ཞིག་དང་ང་སྟོང་པ་གཏོང་ཡ་ལྷག་ས་ང་ཡང་ཉོབ་ཆ་ཟུ་མ་ལོ་རྒྱ་གར་འགྲོ་ན་ང་སྔ་བོ་ནང་ལ་སླེབས་འགྲོ་ཆི་ས། སོ་ཉི་མ་གཉིས་དང་མཚན་གཅིག་གུང་སེང་ཏག་ཏག་རེད་ཤག་ཡང་མིན་ན། ཉི་མ་གཉིས་བྱས་མཚན་གཉིས་བྱས་ཡིན་ན་ཡང་བདེ་བ་དང་དཔེར་ན་གཟའ་པ་སངས་སླེབས་ན་པ་སངས་ང་ང་དེ་སྤེན་པ་ང་ང་དེ་ཉི་མ་ཞོགས་ཀས་ཉིན་གུང་སྣེ་མ་སོ་སོ་ལོག་འགྲོ་ཡ་དེ་འདི་ཡག་པོ་འདུག་ཡ། སོ་ཉི་མ་གཉིས་ཏག་ཏག་རེད་ཤག་ག་རེ་བྱེད་མ་བྱེད། Two full days to enjoy and explore the city. ཨ་ནི་གལ་སྲིད་ཁྱོད་རང་ཚོ་སི་པེན་འགྲོ་ལ་ལྟ་ཡིན་ན་ད་ཡང་མ་ཏྲིག་གྲོང་དེ་རང་རེད་ཤག་ལས་བྱ། ཨ་ནི་ཕུཊ་བོལ་ཡོད་ཡོད་འདུག་ཅག་ཕེན་ཡིན་ན་མ་གཏོགས་ཡང་ང་ད་རང་པོ་ཅག་སི་ཊེ་ཌི་ཡམ་འཛུལ་ས་ང་བྲོ་བ་ཤུགས་ཆུང་མ་སོང་ཡ། ཨེ་འདྲ་འགྲོ་ཆ་མ་སྐྱིད་ཝའོ་ལས་བྱ་ཡ་ལའིཀ་ད་ཨིན་ཊེ་རེ་སི་ཊེཌ་རི་ལི་གོ་ལས་མ་སྐ་ལས་ན་ང་དང་པོ་ད་པི་ལེ་ཡར་མིང་ཁོ་རང་ངོ་ཤེས་ཀྱི་མེད། མི་གཅིག་ངོ་ཤེས་ཀྱི་ཡོད། འདི་ནི་མི་མི་ལ་ས་ཞིག་ལས་བྱ་རོ་ནལ་ཌོ་ནེག་སི་ང་གདོང་པ་ཁ་ཤས་མཐོང་ཡོད་ད། ཡིན་ནའི་མིང་ཡོད་ཡག་པོ་རུ་ཤེས་ཀྱི་མེད། ཨེ་འདྲ་ག་ཌི་ཊེལ་རུ་ཤེས་ཀྱི་མེད་ཡ། ཨ་ནི། འོང་བྱས་ནས་ཁ་ལ་ཨེ་འདྲའི་ཨིན་ཊེ་རེ་སི་ཊི་བི་སླེབས་མ་སོང་། ངས་ད་ཁྱོད་རང་ཚོ་ངའི་ཁ་སང་དེ་བི་ལོག་བཟོས་ག་ལ་དུས་མིན་ཚོ་གཉིས་གསུམ་གྱི་ལན་ཡང་སླེབས་ཤག་ཡ། ངའི་བོའི་ཕྲེན་ཌི་གིས་བཟོས་ལ་ས་ནི་ངའི་སྤུན་ཀྱག་ཅག་རེལ་མ་ཌྲིད་ཕེན་རེད། ངའི་རྒྱ་གར་ངོ་ཤེས་རེལ་མ་ཌྲིད་ཕེན་ཆགས་བསྡད་ཡོད་རེད། So I thought like okay, it is nice ལབ་ཅག་ཁ་ལ་རེད། ངའི་གི་ཐྲུ་ནས་སྟོན་ན་ལབ་ཅག་ཨ་ནི་འོང་བྱས་ནས་ངའི་གི་འགྲོ་ཡིན་ཡ། ཨ་ནི་གལ་སྲིད་ཁྱོད་རང་ཚོ་ཨིན་ཊེ་རེ་སི་ཊི་ཡོད་ངེས་མེད་ཅིག་ཡིན་ན་ད་དཔེ་སྐྱིད་པོ་བྱུང་ས་རེད། ནང་ལོགས་སོ་སོ་ཅིག་ཁྱོད་ཚ་ཏོག་ཨ་ཁོ་ག་དུས་ཇོ་ཡིན་བྱེད་ཤག་ཅིག་ཨ་ཊ་ཕིག་ག་ག་མི་བྱེད། ང་ད་ཨེ་འདི་ཞུ་ཞུ་སླེབས་མ་སོང་། ད་ཁྱོད་རང་ཚོ་ཞུ་དུ་རང་བི་ཌིའོ་གི་ཨི་ཝེན་ཨོལ་བྱས་ནས་ཡང་ཁ་ལག་རེད་འགྲེལ་བཤད་རྒྱག་དགོས་བསམ་ནས་རྒྱག་སྟངས་མ་ཤེས་ངེས་ཅོག་ག་ལེ་ན་ང་མི་འདི་ག་ལ་ཨིན་ཁོ་ར་ཡོད་མ་ར་སོང་ཚོ་པར་རྒྱག་འགྲོ་ཞིག་འདུག་ཡ། ཨ་ནི་ད་ག་ལ་ཁོ་རང་ཡིན་ཡ་ཕུཊ་བོལ་གོ་དང་། པི་ལེ་ཡར་མིང་རེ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 ་ལ་ས་ད་འདི་པར་རྒྱག་ང་ཅིག་སྤུན་ཆ་ཅག་ང་པི་ལེ་ཡར་ངོ་བོར་ཞིག་ཡིན་མེད་སུ་སྤྲད་ནས་སྤྲད་ལན་ཅིག་ཁྱོད་ཤི་བའི་རེ་སུ་འགྲོ་ཨེ་ནི་ཆ་སི་ནས་པར་པྲིན་ཊི་བྱེད་མེད་ཡ། པར་གཅིག་ཡག་པོ་རུ་ཐེ་ཤ་གཅིག་རང་གཅིག་དེ་ལ་གོང་ཆེ་ཞིག་ནང་གི་འདུག་ཡ། ཨེ་ཡང་ཁྱོད་རང་ཚོའི་པི་ལེ་ཡར་ཡང་ལ་ས་ཡི་ཕུཊ་བོལ་ཡོད་ཕེན་ཡིན་ན་པི་ཤ་ཨེ་འདྲ་ག་འགྲོ་སོང་ནང་ན་འགྲིག་གོ། ང་ཨིན་མེད་ང་སུ་ཡིན་དུ་པར་རྒྱག་ང་རང་མི་དུ་ངོ་ཤེས་མེད་ཁ་ཡིན་པྲིན་ཊི་བྱེད་འོ་ར། ཨ་ནི། ཁ་སང་ང་ཞིག་སྒྲུང་དེ་ཧོན་དེ་རེད་ལས་ཅོ། སོ་ད། ཕལ་ཆེར་ཡ། སང་ཉིན་ཕར་ལས་ཀ་འགྲོ་ར། སང་ཉིན་ཉིན་གུང་དེ་ལ་ང་རྐང་པ་མ་སཱཇ་ཞིག་ད་བཏང་དགོས་བསམ་སོང་ཡ། ཨ་ནི་གནངས་ཉིན་ང་maybe like activity ཅིག་འདུག་ང་ཨེག་ཊི་བི་ཊི་དེ་བྱེད་དགོས་བསམ་སོང་། Like I'm not sure. དེ་རེད་ཁ་ལག་རེད། ད་ཁྱོད་ཚོ་རྗེས་ལ་མ་ཚང་མཐོང་གི་རེད་ཡ། ངས་ཁྱེད་ཚོ་མ་བྱས་མ་རག་ན་ངས་བྱུང་བ་ཁྱོད་ཚོ་ལ་ཤ་བ་ནི་བར་སེ་ལོ་ན་ལ་ན་པི་ལན་ཨེ་འདྲ་བི་འདུག་ལ་ནི་ཡ་ཨེག་ཊི་བི་ཊི། ཨེག་ཊི་བི་ཊི་དེ་ལུང་པ་མང་ཆེ་ལུས་ཀྱི་རེད། ངས་ག་ཅི་ཁ་སང་མག་བཟོས་རྒྱུ་ཆུ་དང་དེ་ཚོ་ད་ང་དེ་བདུན་ཕྲག་ཨེན་ཌིང་ལ་ནི་ང་འགྲོ་དགོས་ཡོད་བསམ་ཚང་མ་སོང་ཡ། དེ་བདུན་ཕྲག་ཡིན་ན་ཡང་མིན་ན་ནེག་སི་བདུན་ཕྲག་ཨེན་འགྲོ་ཅི་རེད། ཨ་ནི་དེ་བདུན་ཕྲག་ང་གཟའ་དངོས་གནས་བྱས་ན་ང་གཟའ་ཉི་མ་ཡོང་། ག་རེ་ཟ་གཟའ་སྤེན་པ་རོ་ཅི་ང་བི་ལོ་ནིས་རེད་ཨེ་འགྲོ་ཅི་འགྲོ་བསམ་སོང་ད། ཡིན་ནའི་ས་ཆ་གཅིག་དང་ཕྱེད་ཀ་འགྲོ་འགྲོ་འོ་དུས་ཨ་ནི་དེ་ག་ལ་བ་རེད། བསམ་སོང་། འདི་ནེག་སི་བདུན་ཕྲག་ང་ཡང་གུང་སེང་ཅིག་ལ་འགྲོ་གི་ཡོད། ངས་ཁྱོད་ཚོ་ཁྲིད་འོ་ཡ། འདི་རྗེས་ཀྱི་ནེག་སི་དེ་ང་རང་རྐྱ་འགྲོ་ག་རེད། པེ་རིས་ལ་སྐྱིད་ཁྲལ་དུ་ཡོད་དགུ་དེ་ཅག་ཨ་ནི་ང་རང་ག་ལ་རེད་བོའི་ཕྲེན་ཌི་ག་ཅིག་ནང་མི་མི་འདུག་གོ་ནི་ཅིག་ཐུག་གོ་བསམ་ས། ལའིཀ་ཁོང་ཚོ་ང་གཉིས་དེ་ཕར་འགྲོ་ར་དཔེ་སྐྱིད་པོ་བྱུང་སོང་སོ། ད་རྗེས་ལ་ཡང་ཚུར་ག་དུས་སླེབས་ཡོད་མེད་ཧ་གོ་ཡ་མ་ར། ནི་མ་འགྲོ་ངེད་ལ་ད་ཝིག་ཨེན་ཌི་དུས་ཚོད་འདི་མ་གཏོགས་མི་འདུག་ཡ། སོ་ང་ཁོང་ཚོ་རམ་ལ་ལན་ཡིན་ལན་པ་ནི་མེ་སེ་ཇི་བཞག་ཡིན། So this weekend ང་ཁོང་ཚོ་རམ་ཕར་འགྲོ་ཡ་ཡོད་པིན་རྒྱ་རམ་ལ། ཨ་ནི་བི་ཌིའོ་བཟོ་ཡ་ཊ་རའི་བྱེད་དགོས་ཡ། ག་རེ་ན་ང་མི་ནང་འགྲོ་ར་ནི་སོ་སོ་ཡ་ཨེན་ཇོའི་བྱེད་དུས་དུས་བསམ་པ་དེ་ལ་ལིབ་ཨིན་མོ་མེན་ཊི་དེ་ངས་འགྲོ་དུས་ཨ་ནི་བི་ཌིའོ་མང་པོ་བཟོ་ཡ་རག་ཡིན་ད། འོན་ཅི་ནས་ཡང་མིན་ན་ངས་ཁྱོད་ཚོ་ལ་སྔོན་ནས་ཨེཌ་ཝན་སི་བི་ཌིའོ་འགྲོ་བཟོས་ནི་ངས་དེ་དུས་པོ་སི་ཊི་བྱེད་འོ་ར། ཁྱེད་ཚང་པོ་སི་ཊི་བྱས་མ་རག་ན། ཨ་ནི་ཨེ་འདི་རོ་རེད་ཡ། ཨ་ནི་འདི་གཟའ་ཉི་མ་ཡ་ཕི་ལི་མར་ཀེཊ་འགྲོ་བྱོས་ས་དེ་ལ་ཧ་གོ་མ་སོང་། ཞུ་པོ་པུ་ལར་འགྲོ་རེད་འགྲོ་བྲིས་ཤི་ཡ། ཨ་ནི་བསམ་ས་མེ་བི་གཟའ་ཉི་མ་ངེད་ཀྱི་ཕི་ལི་མར་ཀེཊ་འགྲོ་བསམ་ས། པ་སངས་སྤེན་པ་ཕར་བསྡད་བསམ་ས། ཨ་ནི་ཨེ་འདི་འགྲོ་རེད། ངས་ག་ཅི་ད་this week plan ལས་བྱ་ཁྱོད་ཚོ་ལ་ལབ་ཡོད་ད། ཨ་ནི་ཉི་མ་ག་རེ་བྱུང་གི་བྱུང་ཡིན་ཁྱོད་ཚོ་སྟོན་གི་སྟོན་གི་བྱེད་འོ་ར། ཨ་ནི་ ཡ་ཁྱོད་ཚོ་ཁ་ལ་བ་རེད། ངས་ཨ་ཅི་མ་ཀྲུད་ཀ་ཅི་བི་ཌིའོ་ཚོ་ལྟ་མེད་ན་ནི་བི་ཌིའོ་ལྟ་དྲན་པ་མ་བརྗེད་རོགས་གྱིས། ངེད་ཀྱི་ཟུར་ལ་མ་ཀྲུད་ལ་ནི་ཁོ་རང་ལོགས་ཀ་བྲིས་ནས་བཞག་ཡོད་པླེ་ལིསི་ནང་ནི་འོ་འདི་ལ་ལྟ། ཉི་མ་དང་པོ་འདི་ནི་ཡང་ང་ཡང་སི་ཀེམ་ཆར་ཆར་བྱས་སི་ཡ། པེ་ཤ་ཅ་ལག་བརླག་རོགས་བརླག་རོགས་བྱས་སི། རྐུ་མ་ཤོར་ཤོར་བྱས་སི་ཡ། རྐུ་མ་ཤོར་བྱས་ད་མ་བྱས་ཡ། ལམ་ཁ་གང་ག་བརླག་རོགས་བརླག་རོགས་བྱས་སི། དེ་མ་གང་ག་ཁ་རབ་བྱས་སི། ག་ཡིན་ལབ་ན་མི་ཚོ་ཕར་ཚུར་ཐག་ཐུག་གི་ང་ཡར་མར་ཡར་མར་བཏང་བསྡད་ཅོ། ཉི་མ་གཉིས་པ་ནི་ང་ཁ་ལག་ཡག་པོ་རག་མ་སོང་། ཀ་ཡོ་ཡ་འཇོག་རེ་ཤི་ཡ། ཨ་ནི་ཤྲིམ་ཟ་རོ་ཟ་རོ་རོ་བྱས་བསྡད་ཅོ་ཁ་ནང་ཨིའུ། ང་སི་ཕུཌ་ད་གྲོང་བཏང་མྱོང་བའི་མེད་ཡ། སྐྱུག་པ་བའི་སྐྱུག་དྲི་མ་རུ་ཁ་ར། ཨ་ནི་ཉི་མ་གསུམ་པ་ང་ལེཊ་ཆར་ཆར་བྱས་སི་ནས་ད་ག་ལ་རེད། After all, like, I made it ལབ་ཅག་ང་གི long bucket list solo trip དེ་ཊིག་ཆགས་སོང་། ཨ་ནི་I enjoy it. ཨ་ནི་since it's my first time ངས་དང་པོ་ཡིན་དུས་ཨ་ནི་ཨེགས་པི་རི་ཡན་སི་དཔེ་མང་པོ་དཔེ་རག་སོང་། གཅིག་པོ་འགྲོ་དུས་ག་རེ་ག་རེ་བྱེད་དགོས་མེད་ཅུ་མ་ཅིག་ཡ། ཨ་ནི་འོ་འདི་རང་རེད། ཨ་ནི་next trip ལ་ང་ཁྱོད་ཚོ་ཁྲིད་ཡ་ག་ཅིག་དཔེ་excited འདུག་ང་རང་ཡང་བྱས་ད་next trip ཅིག་ད་most excited འགྲོ་ཡིན་ཡ། ཨ་ནི་ཡ་འོ་འདི་དེ་ངེད་ཀྱི་vlog དཔེ་མང་པོ་བཟོ་ཡ་try བྱེད་དགོས། ཨ་ནི་ད་ག་ད་ལྟ་ཡ་ཨིན་སི་ཊ་གྷ་རམ་ནང་reel འདི་ཚོ་བྱས་ད་ཡ་བི་ཌིའོ་བཟོས་ཡོད། ད་བི་ཌིའོ་མང་པོ་བརྒྱབ་ཡོད། ད་ཨེ་ཌིཊ་བྱས་ཉོབ་བསྡད་ཅག་reel ཁ་ནས་བི་ཌིའོ་ཨེ་ཌིཊ་བྱས་ཁོང་ཚོ་བྱས་reel བཟོས་ར། ང་རང་འོ་འདི་ཨེ་ཌིཊ་བྱས་ཉོབ་བསྡད་ཅག་ཁ་སང་ཨ་མ་སླེབས་དུས་ནས་ཅིག་ངེད་ཀྱི་བི་ཌིའོ་མང་པོ་བཟོས་ཡོད། ད་reel མཇལ་ལྟ་བ་reel མཇལ་ལྟ་བ་ལབ་ནས་reel བཟོ་དགོས་བཟོ་དགོས་བསམ་ནས་ཨེ་འདྲ་ལྷག་སོང་། ཨ་ནི་ད་ག་རང་རེད། ངས་ག་ལེ་ག་ལེ་ཨིན་སི་ཊ་གྷ་རམ་ཁྱོད་ཚོ་ངས་daily update ཏག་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 རོ་དགོས་ཡོད་ན་ནི་ཨིན་སི་ཊ་གྷ་རམ་ནང་follow བྱས་དྲན་པ་མ་བརྗེད་རོགས་གྱིས། ཨ་ནི་ཁྱོད་ཚོ་ངའི་སྤུན་ཀྱག་ཕུ་བ་ཅིག་ཨིན་སི་ཊ་གྷ་རམ་དེ་སྤྲད་དགོས་ར། ཨེ་ཀའུན་ཊི་དེ་ཁོ་ལ་ཡང་follow གྱིས། ཁོ་75 day challenge བྱེད་བསྡད་ཡོད་རེད། ཨ་ནི་ཁྱོད་རང་ཚོ་ལ་ཡང་motivate ལེན་ཡོད་ཀྱི་རེད། ཁོ་ལ་ཡང་motivate བྱེད་རོགས་གནང་། continue བྱེད་ནས། ཨ་ནི་ཁོ་ཡང་ཡུ་ཊུབ་བཟོ་གི་རེད། བུ་ད་ལྡན་channel རེད། བུ་ད་ལྡན་vlogs ཡིན་བསམ་སོང་ཡ། ཨ་ནི་ཡ་ཁོ་ལ་ཡང་ཅེག་བྱེད་རོགས་གྱིས། ད་ག་རང་རེད། ད་རིང་ག་ཞིག་བརྙན་ཐུང་འདི་ཉི་མ་དེ་འདི་རང་འགྲོ་ས་རེད། ད་ང་ཁ་ལག་ཟ་ཚར་ཡིན་ར། ང་ཏེས་ཅིག་སྒྲུང་དེབ་འདི་ཀློག་བྱས་ཡིན་པ། ཁ་སང་སྒྲུང་དེབ་ཀློག་ཡ་རག་མ་སོང་། ཨ་ནི་ད་རིང་ག་ཞིག་བརྙན་ཐུང་འདི་ད་ག་རང་རེད། ཨ་ནི་like, share, subscribe བྱས་མེད་ན་བྱས་དྲན་པ་མ་བརྗེད་གྱིས། གལ་སྲིད་ཁྱོད་རང་ཚོ་ཐེངས་མ་དང་པོ་རུ་ལྟ་གི་ཡོད་ན་ངས་ག་ཅིག་བི་ཌིའོ་རྙིང་པ་ཚོ་ག་ལ་རེད་ཅེག་བྱས་དྲན་པ་མ་བརྗེད་གྱིས། ཡ་ཨ་ནི་སང་ཉིན་མཇལ་ཡོང་། Till then, take care, bye bye, love you.